ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ངག་དབང་བྱང་ཆུབ་ཡིན། ད་རིང་གི་ང་ཚོ་ལས་རིམ་འདིའི་ནང་ལ་ཡ་ད་ལྟའི་ཆར་འགྲོ་ཕན་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་ནང་ལ་ཕྱག་ལས་གནང་མུས་ཡིན་པའི་སྐར་རྩིས་པ་ནོར་བུ་ཚེ་རིང་ལགས་དང་ལྷན་དུ་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ནང་གི་ལོ་འཁོར་རྩིས་འབྲས་ཀྱི་ཐད་ལ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ནོར་བུ་ལགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡང་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བོད་རབ་གནས་ཆུ་ཡོས་ལོའི་ནང་གི་ལོ་འཁོར་རྩིས་འབྲས་སྤྱི་ཡོངས་འདི་ག་འདྲ་འདྲ་བོ་ཞིག་ཐོན་ཡོད་ན་ལགས། ད་དེ་སྤྱི་བཏང་ཆ་ནས་བཤད་པ་ཡིན་ན་ད་ལོ་གནམ་ལོ་དེ་ཆུ་ཡོས་རེད། ཆུ་ཡོས་ཡིན་དུས་ཙམ་པ་ད་སྤྱིར་ཆ་ནས་བཤད་པ་ན་ཆར་ཆུ་མང་པོ། ཆར་ཆུ་མང་པོ་ཡོང་ཡ། འདི་མེ་ཏོག་དེ་མེ་ཏོག་གི་བཀྲག་མདངས་རྒྱས་ཡ། ཨ་ནི་ནད་ལ་ཆ་བཞག་པ་ན་གྲང་བ་དང་བད་ཀན་ན་ཚ་ཤུགས་ཆེན་པོ་ཡོང་ཡ་ཡོད་རེད། དེའི་ནང་ནས་ཀླུ་གི་ད་ཅིག་དང་པོ་རོ་ཆེ། དེ་འདྲས་ཅིག་ད་སྤྱིའི་ཆ་ནས་བཤད་པ་ཡིན་ན་འོ་འདུག་སེ་བྱས་ཡོད་རེད། ཨ་ནི་འདི་ག་འདི་ལོ་རྟགས་ཁོ་རང་ག་ལ་ཕར་བཤད་པ་ཡིན་ན་ད་ལོ་ལོ་རྟགས་དེ་ཡོས་ཡིན་དུས་ཙམ་པ། ཨ་ནི་ཇི་ལྟར་བྱ་ཡོས་འབྲིང་པོ་ཞིག་ལ་ནི་འབྲིང་ཙམ་ཅིག་བྱས། དེ་ནས་ཨ་ནི་ད་ལོ་སྨེ་བ་དེ་བཞི་ལྗང་འཁེལ་ཡོད་རེད། ལོ་བཞི་ལྗང་དེ་འཁེལ་དུས་ཙམ་པ་ཡང་བཞི་ལྗང་དེ་སྨེ་བའི་ཁོ་རང་ནང་ནས་འབྲིང་པོ་ཅིག་ཡིན་དུས་ཙམ་པ་ད་ལོ་ལོ་དེ་ད་ཅིག་འབྲིང་ཙམ་ཅིག་རེད་ལབ་འདུག་ཅེས་ཞུ་ཡ་ཡིན། སྤྱི་བཏང་སྨེ་བ་ལབ་དུས་ཙམ་པ་ལ་ག་འདྲ་འདྲ་བོ་ཅིག་གོ་དགོས། སྨེ་བ་དེ་ལ་སྤྱི་བཏང་ང་ཚོ་ཡོད་འདུག་བྱས་ནས་གཉིས་ཤིག་ཡོད་རེད། སྐྱེས་སྨེ་དང་བར་སྨེ་ལབ་ནས་སྨེ་བ་ཁོ་རང་ལ་སྨེ་བ་དགུ་ཡོད་རེད། ཨང་ཀི་1་ནས་9་བར་དུ་ཡོད་རེད། ད་དགུ་དེ་ལ་ང་ཚོ་དང་པོ་དེ་ལ་གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་ལ་འདུག་ཅེས་བཏགས་བཞག་ཡོད་རེད། དེ་རེ་རེ་ལ་ང་ཚོས་ནི་ཅིག་ལྷ་རེ་རེ་འདུག་ཅེས་གནས་ཡོད་རེད། ད་དཔེ་བཞག་ན་གཅིག་དཀར་ཡིན་པ་ན་སྤྱན་རས་གཟིགས། གཉིས་ནག་ཡིན་ན་ཕྱག་ན་རྡོ་རྗེ། གསུམ་མཐིང་ཡིན་ན་རྡོ་རྗེ་སེམས་དཔའ། བཞི་ལྗང་ཡིན་ན་ཕྱག་ན་རྡོ་རྗེ། ལྔ་སེར་ཡིན་ན་སྟོན་པ། དྲུག་དཀར་ཡིན་ན་ཨ་ནི་དེ་རེད། ག་རེ་གཙུག་ཏོར་རྣམ་རྒྱལ་མ། བདུན་དམར་ཡིན་ན་ཨ་ནི་རྗེ་བཙུན་སྒྲོལ་མ་སྒྲོལ་ལྗང་། ཨ་ནི་བརྒྱད་དཀར་ཡིན་ན་ཨ་ནི་སྟོན་པ། ཨ་ནི་དགུ་དམར་ཡིན་ན་འདུག་ཟེར་ནས་སྒྲོལ་ལྗང་བཞག་ན་འགྲིག་གི་རེད། ད་འདི་གཙོ་བོ་གཅིག་བྱས། དེ་ནང་ནས་ད་ལོ་གནམ་ལོ་འདི་བཞི་ལྗང་ཡིན་དུས་ཙམ་པ་འདི་ཕྱག་ན་རྡོ་རྗེ་འཁེལ་དུས་ཙམ་པ་ད་ལོ་སྐྱེས་ཐོ་ཆོག་སྤུ་གུ་ད་སུ་ཡིན་པ་ན་ཚང་མ་ག་ཅིག་སྨེ་བ་དེ་བཞི་ལྗང་ཆགས་འགྲོ་གི་རེད། ཨ་ནི་སྤྱིར་བཏང་ང་ཚོ་འདི་ལོ་འགོ་བརྩི་སྟངས་འདི་འབྱུང་རྩིས་ལུགས་ནས་བརྩི་དགོས་ར། འབྱུང་རྩིས་ལུགས་ནས་བརྩི་བ་ནི་བོད་ཟླ་11་གི་ཚེས་1་ནས་ཕྱི་མ་བོད་ཟླ་10་པའི་གནམ་གང་བར་དུ། ཨ་ནི་འདུག་བྱས་ནས་ང་ཚོ་ལོ་ཟླ་དེའི་ནང་ལ་ཡོས་གནས་བསྡད་ཡོད་རེད། གནམ་ལོ་ཆུ་ཡོས་དེ་གནས་བསྡད་ཡོད་རེད། ཨ་ནི་སྨེ་བ་དེའི་ནང་བཞི་ལྗང་འདུག་བྱས་གནས་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་བོད་རབ་གནས་ཆུ་ཡོས་ནང་ལོགས་ལ་ཀེག་འདི་ལོ་རྟགས་ཡོས་འདི་འཁེལ་བསྡད་འདུག་ལ། ད་འདི་ཡིན་དུས་སྤྱི་བཏང་ཀེག་ཞེས་པའི་གི་ངོ་སྤྲོད་མདོར་བསྡུས་ཅིག་དང་ཡང་ཀེག་ཁོ་རང་གི་ངོས་ནས་བྱ་བ་གནང་དགོས་ག་རེ་ག་རེ་ཡོད་ན་ཡང་གནང་མ་དགོས་དེ་འདྲ་ག་རེ་ག་རེ་ཡོད་ན། ད་སྤྱི་བཏང་ང་ཚོ་འདུག་བྱས་ནས་ཀག་ལབ་དུས་ཙམ་པ་འདུག་བྱས་ནས། བར་ཆད་འདྲ་བོ་ཅིག་ལབ་དགོས་རེད། ད་བར་ཆད་བྱས། ད་ང་ཚོ་ཁ་སྐད་ནང་ལབ་པ་ཡིན་ན་ད་ཀག་ཀག་ལབ་འདུག་ད་ཡི་གེ་ནང་ལོགས་ལ་ས་ཀ་བཏགས་སྐ་འགྲེང་བུ་སྐེ་ག་སྐེག་བྲིས་མཁན་ཡོད་རེད། ཀ་འགྲེང་བུ་ཀེ་ག་ཀེག་བྲིས་མཁན་ཡོད་རེད། འདུག་བྱས་ནས་ཀག་དེ་བྱས་ན་བར་ཆད་ལ་འདུག་བྱས་ནས་ཞེ་བོ་རེད། ད་ཀག་དེ་ལ་ད་སྤྱིར་བཏང་ང་ཚོ་དེ་ཀེག་རྩིས་ལོ་གཅིག་དཀྱིལ་འཁོར་ཀེག་རྩིས་ལ་འདུག་བྱས་ནས་བཏགས་བཞག་པ་རེད། དེ་ནང་ལོགས་ནས་གཙོ་བོ་ད་སྤྱི་ཡོངས་ཀྱི་ཕར་གཅིག་བཤད་པ་ནི་ལོ་རྟགས་ད་ཚང་མ་ལོ་ལ་འདུག་བྱས་ནས་སོ་སོ་བར་ཆད་ག་རེ་ཡོད་པ་དང་ཡག་ག་རེ་ཡོད་པ་འདུག་བྱས་ནས་ལོ་རྟགས་རེ་རེ་ལ་སྲོག་ལུས་དབང་རླུང་སྨེ་བ་འདི་བླ་ལ་ནི་འདུག་བྱས་ནས་བཞག་བཞག་ཡོད་ར། ད་དེ་ལ་སྲོག་ཁམས་དེ་ལ་ནི་ད་ང་ཚོ་རྩིས་ནང་ན་རྡེའུ་ལབ་རེད། ད་དེ་ལ་ག་རེ་ལོ་རྟགས་དེ་ནང་ལྟ་བས་ན་ཀུ་རུ་ཀ་ལ་འདུག་གཉིས་འབྲི་རྒྱུ་བྱོས་རེད། ད་འདི་ནག་པོ་ལབ་རེད། ད་འདི་འཁེལ་བ་ན་སྡུག་བྱས། ད་འདི་མགོ་སྐོར་དཀར་པོ་ལབ་རེད། ད་འདི་དཀར་པོ་དེ་ཡོད་པ་ན་ཡག་ག་བརྩི་དགོས་ར། དེ་ཡིན་དུས་ཙམ་པ་ད་འདི་བྱས། ད་འདི་སྤྱིའི་ཆ་ནས་འདུག་བཤད་ཡོད་ར། ད་བྱེ་བྲག་པ་ཡིན་ན་རང་ཀེག་ལབ་དུས་ཙམ་པ་ད་ལོ་གནམ་ལོ་ཡོས་ཡིན་དུས་ཙམ་པ་ཡོས་དེ་རང་ཀེག་ཆགས་འགྲོ་རེད། དེ་ནས་བབས་པའི་བདུན་ཟུར། བདུན་ཟུར་ནས་བཞི་གཤེད་ལབ་ནས་བཤད་ཡ་ཡོད་རེད། ཐུན་གསུམ་ལབ་ནས་བཤད་ཡ་ཡོད་རེད། ཐུན་གསུམ་རྩུབ་པ། བཞི་གཤེད་རྩུབ་པ། ཁམས་ནི་འདི་ཁྱིམ་རྩིས་རྩུབ་པ། ཨ་ནི་དགུ་མིག་རྩུབ་པ་ལབ་ནས་འདུག་བྱས་ནས་རྩུབ་དེ་འདུག་སེ་ཡོད་རེད། དེ་ནང་ནས་ད་རེ་རེ་འདུག་བྱས་ནས་མ་ད་ཅིག་ལོ་རྟགས་འདྲ་བོ་ཅིག་ག་རེ་རྩུབ་ཡོད་རེད་ལབ་པ་ཡིན་ན། རང་ཀེག་དེ་ལ་ལོ་རྟགས་ཡོས་དེ་རྩུབ་ཤོས་རེད། ད་ད་ལོ་སྐྱེས་པའི་སྤུ་གུ་ལོ་ཚང་མ་ལོ་རྟགས་ཡོས་ཆགས་དུས་ཙམ་ཡོས་ཡིན་པ་ཅིག་དེའི་ནང་ལས་ནི་ཡོས་དེ་ད་ལོ་1། ལོ་13། ལོ་25། 37་ལ་ནི་འདུག་བྱས་ད་མ་13་13་གྲངས་དང་49་ལ་འདུག་སླེབས་དུས་ཙམ་པ་ཁོ་དེ་ཡོས་དེ་ཚང་མ་ད་ག་རང་ཆགས་བསྡད་ཡོད་རེད། དེ་ནས་བདུན་ཟུར། ད་ཡོས་ཀྱི་བདུན་ཟུར་དེ་བྱ་ཆགས་འགྲོ་གི་རང་ཚོ་འདུག་བརྩི་བ་ན་བྱ་ཆགས་དུས་ཙམ་པ་བྱ་དེ་ཚང་མ་བདུན་ཟུར་ཆགས་དུས་ཙམ་པ་བྱ་དེ་ཡང་གཅིག་རྩུབ་པ་གཅིག་བྱས། ཡང་བཞི་གཤེད་ལབ་དུས་ཙམ་པ་ཨ་ནི་བྱི་བ་དང་རྟ། ར་ཏ་བཏགས་རྟ། རྟ་གཉིས་དེ་ཡང་བདུན་ཟུར་ཆགས་དུས་ཙམ་པ་ཡང་ཁོ་ལ་རྩུབ་པ་གཅིག་སྟོན་གྱི་ཡོད་རེད་ལོ་རྟགས་དེ། ཨ་ནི་དེ་ནས་དེ་ཐུན་གསུམ་དེ་ལ་ཕག་ལུག་དེ་ཐུན་གསུམ་ཆགས་འགྲོ་གི་རེད། དེ་རྩུབ་པ་བྱས་པ་རེད། དགུ་མིག་ཙམ་ནས་ཆགས་པ་ཡིན་ན་ལོ་གཅིག་དགུ། ཨ་ནི་18 ད་9 ཡར་བརྩིས་ད་27འདུག་བརྩི་དུས་ཙམ་པ་དེ་འདུག་ཅིག་ཆགས་འགྲོ་གི་རེད་ར། དེ་ནས་ཨ་ནི་སྤར་ཁའི་དགུ་སྨིན་ལབ་དུས་ཙམ་པ་ཨ་ནི་ཡང་ལོ་རྟགས་ཕོ་ཡིན་ན་ལི་དང་མོ་ཡིན་ན་ཁམ་ལབ་ནས་ཡང་རྩིས་ཀྱི་ཐོག་ནས་བརྩི་སྲོལ་ཡོད་རེད། དེ་འདུག་ཆགས་འགྲོ་གི་རེད། སྨེ་བའི་དགུ་སྨིན་ལབ་ནས་ད་ལོ་གནམ་ལོ་སྨེ་བ་དེ་བཞི་ལྗང་བྱས། ཨ་ནི་སྨེ་བ་བཞི་ལྗང་ཡིན་དུས་ཆོག་སྨེ་བའི་དགུ་སྨིན་ཚུན་དུ་སུ་ལ་ཡང་ཅིག་བཅོས་ཐབས་དུ་བརྩིས་ནས་བར་ཆད་བཅོས་ཐབས་དུ་སུ་སུ་བྱས་ལོགས་ཀ་རེ་རེ་དུ་བྱས་ཐོན་བཞག་རེད་བྱས་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་བོད་རབ་གནས་ཆུ་ཡོས་ནང་ལོགས་ལ་ཡ་ཀེག་དེ་ལོ་རྟགས་ཡོས་དེ་འཁེལ་བསྡད་ཡོད་རེད། ཨ་ནི་ད་འདི་གི་ཡང་གནང་སྒོ་ཁ་ཤས་ཤིག་ཡོད་རེད་བ། ད་འདི་དེ་རྩིས་འབྲས་ནས་ཐོན་པ་གཞིར་བཟུང་གི་འདི་བྱ་བ་འདི་གནང་ན་རན་པ་ཡོད་རེད། འདི་གནང་ན་ཡང་འགྲིག་གི་ཡོད་མ་རེད་ལབ་ཡ་དེ་འདྲ་དེ་ག་འདྲ་འགྲོ་ཞིག་དེ། ད་འདི་སྤྱི་བཏང་འདི་གནང་ཆོག་རེད་འདི་གནང་ཆོག་མ་རེད་ལབ་དུས་ཙམ་པ་ད་དེ་གཅིག་ད་ཡོས་ཁོ་རང་གཞི་བཞག་པ་ཡིན་ན་ད་ལོ་ཀག་འཁེལ་དུས་ཙམ་པ་ཡང་ཀག་ཁོ་རའི་ནང་ལོགས་ལ་ག་རེ་ཟེར་ནད་པའི་མདུན་སྐྱོད་མཁར་ལས་སྤང་ཟེར། ནད་པའི་མདུན་སྐྱོད་ག་ད་ཅིག་མི་ནད་པ་ཛ་དྲག་ཡིན་དུས་ཡོད་དུས་ཙམ་པ་དུས་ཚོད་ཙམ་ལ་ཡ་ཅིག་འགྲོ་ཡ་ལ་ཅིག་སྤང་བླང་བྱས་འགྲོ་བྱས། ད་ག་ལ་ཡིན་དུས་སོ་སོ་ཀག་འཁེལ་དུས་ཙམ་པ་གང་ཅིའི་ཐོག་ནས་གནོད་པ་བཟོ་གི་ཡོད་དོ། ཨ་ནི་ཅིག་ནད་ན་ཚ་རིགས་དུ་ཚོ་འགོས་སླ་བ་ཡོད་རེད། ད་ཀག་ཡོད་དུས་ཙམ་པ་དེ་ཁོ་ཚོས་ད་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ན་མཁར་ལས་ལ་ནི། ཁང་པ་གསར་པ་རྒྱག་ཡ་དང་ཁང་པ་སྤོ་འདྲེན་བྱེད་ཡ་དེ་འདི་དོ། འདི་ཚོ་ལ་ཡིན་ན་ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་བདུན་ཟུར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བདུན་ཟུར་དེའི་ནང་ལོགས་ནས་ནི་ཡང་ཅིག་དཔལ་འབྱོར་ཐོག་ལ་ཅིག་ཡང་སོ་སོ་གཏོར་བརླག་དེ་ནས་ཏིས་ཉེན་ཁ་ཡོད་ལབ་པ་རེད། ད་ཅིག་དང་འདི་ཚོ་ལ་ཅིག་འཛེམ་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ད་སོ་སོ་དཔལ་འབྱོར་བཏང་སྟངས་ཡོང་སྒོ་དང་བཏང་སྟངས་དེ་ཚོའི་ཐོག་ལ་ཅིག་འཛེམ་དགོས་ཡ་བྱས། ཨ་ནི་བཞི་གཤེད་འདྲ་བོ་དེ་ཚོ་ཡིན་ན་ཨ་ནི་ཡང་ཅིག་ཡར་གྱི་བཞི་གཤེད་ནད་རིགས་དང་མར་གྱི་བཞི་གཤེད་ཕྱི་རིགས་ཡིན་ལ་འདུ་ཤེས་སུ་ཡོད་རེད། ཡང་ཅིག་དེ་ཚོ་ལ་ཅིག་སོ་སོ་ལུས་ན་ཚ་མ་ཡོང་ནས་ཟས་སྤྱོད་དེ་ཚུལ་བཞིན་བསྟེན་དགོས་ཡ་དང་འཕྲོད་བསྟེན་ཐོག་ལ་ཡིད་གཟབ་བྱེད་དགོས་ཡ་དེ་ཚོ་ཡང་དེ་ཚོ་བྱས་ནས་བཤད་བཞག་ཡོད་ར། ཨ་ནི་དགུ་སྨིན་དེ་ཚོ་གཅིག་གི་བཅོས་ཐབས་དང་ནི་ནང་བཅོས་དང་ནི་དེ་ཚོ་བྱས་ནས་གཏོར་བཅོས་བྱེད་ཡ་དང་ཨ་ནི་ཞལ་འདོན་སྐྱོར་ཡ་དེ་ཚོ་བྱས་ནས་རིམ་པས་བཞིན་དེ་ཚོ་བྱས་ནས་ཡོད་རེད་ཞུ་ཡ་ཡིན། དེ་སྤྱི་བཏང་གི་ད་སོ་སོ་འདི་ནང་ལོགས་ཡིན་གཅིག་མིན་གཅིག་ད་ཅིག་སྡུག་ཡོང་དགོས་ཡ་དེ་འདྲའི་ཁྱད་པར་ཡོད་མ་རེད། ཡང་ཀག་ལ་དབྱེ་བ་ཡིན་ན་ལས་ཀག་མགོ་དང་ཀག་མཇུག་ལ་ནི་འདུག་བྱས་ནས་དབྱེ་བ་གཉིས་སྤེལ་བཞག་ཡོད་ར། ཡང་ཁ་ཤས་ད་དཔེ་ཆ་བཞག་ངས་ལོ་25དེ་ཀག་འཁེལ་བ་ནས་24ལ་སྡུག་ཡོང་སྲིད་རེད། 26ལ་སྡུག་ཡོང་སྲིད་རེད། དེ་ཡང་25རང་ལ་ཡང་བར་ཆད་མ་ཡོང་ན་26དུ་བ་ལ་ཡོང་སྲིད་རེད། དེ་84ཁོ་རང་ན་ནས་ཅིག་84དུ་བ་ནས་ཅིག་ད། ཀག་མགོ་དེ་སླེབས་དུས་ཙམ་པ་ནི་དེ་ལ་སོ་སོས་སྔོན་ནས་གཏོར་བཅོས་བྱས་བཞག་ན་ཁེ་ཕན་ཡོད་རེད། ད་འོང་དུ་ཞེས་ཞུ་ཡ་ཡིན། ད་ལྟ་ཀག་ལོ་དང་ཀག་ལོ་འཁེལ་བའི་གི་ལོ་དེ་དང་ཡ་ཨ་ནི་ལོ་རྟགས་རྩུབ་པ་ཁ་ཤས་ཅིག་གསུངས་ཡོད་རེད་བ། ལ་སྟག་དང་དེ་ག་རང་དེ་ད་འདི་ཚོ་གི་ཨ་ནི་རྩིས་གཞུང་ནས་ཐོན་པ་གཞིར་བཟུང་དང་ད་ག་ནང་བཞིན་ཡང་ཆོས་ཕྱོགས་ཀྱི་ཐོག་ནས་གེགས་བར་ཆད་སྒྲུབ་དགོས་འདི་གཅིག་པ་ཆགས་ཀྱི་ཡོད་ན་ཡང་ལོགས་ཀ་ཆགས་ཀྱི་ཡོད་ན། ད་སྤྱིར་བཏང་ད་འདི་ཆོས་ཕྱོགས་ཀྱི་བྱ་བ་ཇི་ལྟར་འདི་ད་རྩིས་གཞུང་ནང་ནས་དང་པོ་རྩིས་གཞུང་ནང་ནས་ཆོས་ཕྱོགས་ཀྱི་བྱ་བ་ག་རེ་བྱས་ཡོད་དེ་རིམ་པས་བྱས་ནས་འདུག་བྱེད་དགོས་བྱས་ར། ད་སྔོན་མ་འདི་ནས་རིམ་པས་ཞུས་པ་ཡིན་ན་ད་ལྟ་སྤྱི་ཡོངས་ཀྱི་ད་འདི་ཀེག་རྩིས་དེའི་ནང་ལོགས་ད་ཅིག་མི་སོ་སོ་གི་ད་བྱེ་བྲག་པ་སོ་སོ་གི་ལོ་རྟགས་ལ་འདུག་བྱས་ནས་སྲོག་ལུས་དབང་ཀླུང་འདུག་བྱས་བྱས་ར། ད་ཡག་དེ་ཞུ་མི་དགོས་བྱས་ར། ཡག་ཡག་རང་ར། ད་སྡུག་དེ་སྲོག་ལ་རྡེའུ་ནག་པོ་བབས་ཡིན་ན་ཀུ་རུ་ཀ་གཉིས་ཡོང་རྒྱུ་བྱོས་རེད། ནག་པོ་དེ་བབས་ཡིན་ན་ད་ཆོས་ཕྱོགས་ཐོག་ནས་ག་རེ་བྱེད་དགོས་ལབ་ཙམ་ན་སྲོག་བླུ་བཏང་ཡག་སེམས་ཅན་དེ་ཚོ་ལ་ཚེ་ཐར་བཏང་ཡག་ཨ་ནི་ད་གཙོ་བོ་དེ་དེང་སང་ད་ཞབས་བརྟན་ཡིན་ན་ལས་ད་ཅིག་གདུགས་དཀར་འདོན་ཡག་ད་ཚེ་སྒྲུབ་བྱེད་ཡག་ད་ཚེ་གཟུངས་འདོན་ཡག་ད་དེ་ཚོ་གལ་ཆེན་པོ་ཆགས་འགྲོ་གི་ར། ད་གཙོ་བོ་དེ་ཁ་ཤས་ད་ཡང་ང་ཞབས་བརྟན་བྱེད་ཐུབ་ས་མ་རེད་ལབ་མཁན་དེ་འདྲ་ཡོད་དུས་ཙམ་པ་དེ་ལ་ཡང་གཙོ་བོ་སོ་སོའི་ངོས་ནས་ད་ཅིག་སེམས་ཅན་དེ་ཚེ་ཐར་བཏང་ཡག་ད་དེ་ཚོ་ལས་ཀ་བྱ་བ་དེ་ཚོ་བྱེད་ཐུབ་པ་ཡིན་ན་དཔེ་དགེ་བའི་ཆེན་པོ་ར། ད་ཅིག་ད་དེ་ཚོ་བྱེད་མ་ཐུབ་ན་མཐའ་མ་སོ་སོ་ཤ་ཟ་ཡས་དེ་ཉུང་བཏང་། ད་ནམ་རྒྱུན་ཤ་སྤང་ཡས་དེ་ཚོ་ལོ་དེ་ལ་ང་སྲོག་རྩ་དེ་ཡག་པོ་མི་འདུག་ང་ཤ་སྤང་གི་ཡིན་ལབ་ཡས་དེ་ཚོ་བྱེད། ད་དེ་ཚོ་དཔེ་ཕན་ཐོགས་ཡོད་ར། ད་ལུས་ཆ་བཞག་པ་ཡིན་ན་འདི་ནས་སྲོག་དེ་ཅིག་ལ་སྲོག་སྐྱེད་འཁོར་ལོ་བཏགས་དགོས་རེད། སྲོག་སྐྱེད་འཁོར་ལོ་ལབ་ནི་ད་ང་ཚོ་དེ་སྐར་རྩིས་སྡེ་ཚན་རང་ལ་དེ་བྱས་ནས་འགྲེམས་སྤེལ་ཞུ་གི་རེད། བཙོང་གི་རེད། ད་དེ་ཡག་པོ་རེད། ལུས་ལས་ན་ལས་ཅིག་ལུས་སྐྱེད་འཁོར་ལོ་བཏགས་ཡ་ལ་སོགས་པ་ཨ་ནི། ད་ཡག་ཤོས་བྱས་ནས་ཁ་ཤས་འདོན་པ་ཞུ་ཡ་དང་ཁྱིམ་ནས་ཡང་རབ་ཏུ་བྱུང་བ་ལ་འདོན་པ་ཞུ་ཡ་དེ་མ་བྱུང་བ་ཡིན་ན་ལས་ལུས་དེ་ཡག་པོ་མེད་པ་ཡིན་ན་ཨ་ནི། ད་མིག་ནང་ལ་ནམ་རྒྱུན་དུག་ལོག་ནག་པོ་འདྲ་བོ་ཅིག་གོན་འགྲོ་གི་ཡོད་ན་ལས་ད་ཧོབ་དང་དུག་ལོག་དཀར་པོ་ཞིག་གོན་པ་ཟེར་ན་ནི་དེ་རིང་ཁོ་མ་འདྲ་ཞིག་མཐོང་གི་འདུག་ལབ་དུས་ཙམ་པ་ཁོ་ལུས་དེ་འགྱུར་འགྲོ་ཡ་གི་དེ་ཡོད་རེད། ལུས་མདོག་ཡག་ལུས་འགྱུར་ལུས་ཀྱི་སཱཙྪ་བཏབ་ཡ། འབྱུང་བ་ག་རེ་གི་ད་སཱཙྪ་བཏབ་སེར་པོ་ཡིན་ན་སེར་པོ་དམར་པོ་ཡིན་ན་དམར་པོ་འབྱུང་བ་བཏབ་ཡ་བྱས། འདུག་སེ་དེ་བྱས། དབང་དེ་ཡིན་པ་ཡིན་ན་ཡང་དབང་དེ་སྐྱོ་བོ་ཡོད་པ་ཡིན་ན་དབང་དེ་ལ་ཡང་སོ་སོས་དེ་དབང་སྐྱེད་འཁོར་ལོ་བཏགས་ཡ། སྦྱིན་པ་བཏང་ན་ཡག་པོ་རེད། དབང་དེ་སྤྱིར་བཏང་དེ་ང་ཚོ་དེ་དཔལ་འབྱོར་གནས་སྟངས་འདྲ་བོ་ཅིག་བཤད་ཡོད་ར། ག་རེ་ན་དུ་སུ་ལ་ཡང་ལུས་སྐྱེད་འཁོར་ལོ་དེ་དབང་སྐྱེད་འཁོར་ལོ་དུ་སུ་བཏགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དེ་ནས་མ་ད་ཀེག་གཞི་བཟུང་གི་འགྲོ་བས་ན་ཨ་ནི་ཀེག་ལ་ཨ་ནི་ཅིག་སོ་སོ་རང་ཀེག་འཁེལ་དུས་ཙམ་པ་རྒྱ་ནག་ཀེག་ཟློག་འདོན་ཡ། ཀེག་གི་སྲུང་མ་བཏགས་ཡ། ཨ་ནི་དེ་ནས་ཕར་གདུགས་དཀར་འབུམ་8000་དུ་སུ་ཀློག་ཐུབ་ན་ཡག་པོ་ར། ཨ་ནི་ད་གཙོ་བོ་དེ་སྐྱེས་སྐབས་སུ་སོ་སོ་ཅིག་གློ་བུར་གྱི་ད་ཅིག་དྲག་པོ་དང་ན་ཚ་དང་དེ་འདྲ་ཡོད་ན་འགྲིམ་འགྲུལ་བྱེད་ཡ་དེ་ཚོ་ཡིན་ན་འཛེམ་ཐུབ་ན་ཡག་པོ་རེད། དེ་ནས་ཨ་ནི་སྐེག་ཐོ་ནང་ནས་མང་པོ་རེད། ད་དེ་ནས་མགྱོགས་པོ་ཞུ་ན་བདུན་ཟུར་དེ་ལ་ཨ་ནི་ང་ཚོ་ད་དཔལ་འབྱོར་དང་འབྲེལ་བ་ཏོག་ཙམ་ཡོད་དུས་ཙམ་པ་བདུན་ཟུར་དེ་ལ་ཨ་ནི་ང་ཚོས་གཏོར་ཆེན་བྱས། སྟོབས་ཆེན་བྱས། ཨ་ནི་ཅིག་གདུགས་དཀར་བྱས། ཨ་ནི་འདྲེན་ཆེན་ལ་འདྲེན་ཤུལ་ལ་དུ་གཟུངས་འདུས་ན་ཡོད་རེད། ད་དེ་ཚོ་ཅིག་མར་འདོན། ཨ་ནི་ཅིག་ག་རེ་དགྲ་ལྷ་གསོལ་ཡ་ད་དེ་ཚོ་བྱས་ན་ཡག་པོ་རེད། ཨ་ནི་ཞི་གཤེད་དེ་ལ་ཆ་བཞག་པ་ན་ཞི་གཤེད་དེ་དཔེ་དེ་རྩུབ་པོ་ཡོད་རེད། ཞི་གཤེད་དེ་ལོ་རྟགས་དེ་ག་ལ་སོ་ཕག་ལུག་དེ་མ་བྱི་རྟགས་དེ་ཞི་གཤེད་ཡིན་དུས་ཙམ་པ་དེ་ལ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ང་ཚོ་གཙོ་བོ་དེ་ག་རེ་སྨན་བླ་འདོན་ཡ། སྨན་མཆོག་སྨན་བླ་དང་སྨན་མཆོག་དེ་ཚོ་བྱེད་ཡ་བྱས། ཨ་ནི་ཉི་ཁྲི་འདོན་ཡ། ཨ་ནི་གཙོ་བོ་དེ་ཡང་སྲོག་བླུ་བཏང་ཡ་དེ་ཚོ་བྱས་ན་ཡག་པོ་རེད། གཙོ་བོ་དེ་ཚོང་གི་རྗེས་སུ་འགྲོ་བ་སྤང་ལ་འགྲིག་ཤག་རེད། ཞི་གཤེད་འཁེལ་བས་ན་ཚོང་གི་རྗེས་སུ་འགྲོ་བ་སྤང་དེ་ད་ང་ཚོ་ཚོང་ཤུགས་ཆེན་པོ་རྒྱག་མཁན་དེ་ཚོ་ཡང་འདི་ག་ཚོང་ལ་མ་འགྲོ་མཁན་སོ་སོའི་བྱ་བ་བྱེད་ཕྱོགས་དེ་ཚོ་ཆོས་ཕྱོགས་ཐོག་ནས་བཤད་བཤད་པ་རེད། འོ་འདི་བྱས་དེ་བྱས། ཨ་ནི་དགུ་མིག་འདི་བཤད་པ་ཡིན་ན་སྨེ་བའི་དགུ་མིག་ལོ་ཡི་དགུ་མིག་ཚང་མ་བཤད་མི་དགོས་བྱས་ན་ད་ལོ་ཡི་སྤྱི་ཡོངས་ཀྱི་ད་ཞབས་བརྟན་བྱེད་སྟངས་འདི་ག་ལོ་ཡི་དགུ་མིག་འདི་ཨ་ནི། ལོ་གཅིག་ལོ་དགུ་ལོ་18་དུ་དགུ་དགུ་བགྲངས་ད་27་བྱས་འདུག་ཟེར་ནས་དགུ་བགྲངས་པ་ཡིན་ན་དགུ་དེ་ལ་ང་ཚོ་སྤྱི་བཏང་གི་ཞབས་བརྟན་གཅིག་ཡོད་རེད། ད་སྤུ་གུ་བྱིས་པ་ལ་ཆ་བཞག་པ་ཡིན་ན་གདུགས་དཀར་འདོན་ཡག་ཨ་ནི་ད་བུ་མོ་ལ་ཆ་བཞག་པ་ཡིན་ན་སྨན་ཤར་བུ་མོ་ལ་ཆ་བཞག་པ་ཡིན་ན་བུ་མོ་ལ་ཨ་ནི་སྒྲོལ་ཆོག་འདོན་ཡག་སྒྲོལ་མ་བསག་ཡག་ཨ་ནི་སྐྱེས་པ་དར་མ་ལ་ཆ་བཞག་པ་ཡིན་ན་རྣམ་རྒྱལ་མའི་གཟུངས་འདོན་ཡག་རྒན་གོག་ལ་ཆ་བཞག་པ་ཡིན་ན་རྒན་པོ་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་བརྒྱད་སྟོང་འདོན་ཡག་ཨ་ནི་ཡང་རྒན་གོག་རྨོ་མོ་འདི་འདྲ་ཆ་བཞག་པ་ཡིན་ན་ཡང་འདི་བྱེད་ཡག་ག་རེ། བྲིས་ཤུགས་ལ་ནི་འདོན་ཡག་བྱོས་རེད། ད་དེ་ཚོ་ཅིག་འདོན་ཐུབ་པ་ཡིན་ན་ཨ་ནི་ཡང་དེ་གི་གཅིག་གི་ཆོས་ཐོག་ནང་ཆོས་དང་འབྲེལ་བ་ཡོད་པ། གཙོ་བོ་དེ་སོ་སོ་ནམ་རྒྱུན་གྱི་ཐོག་ནས་ཨ་ནི་བྱམས་སྙིང་རྗེ་སྒོམ་ཡ་སེམས་བཟང་པོ་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་ར། འོ་འདུག་སེ་ད་ཆོས་ཐོག་ནས་བཤད་ན་འོ་འདུག་སེ་རྩིས་ཐོག་ནས་ད་ག་རང་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་རབ་གནས་ཆུ་ཡོས་ལོ་འདི་ནང་ལོགས་ལ་ཕྱོགས་ཡོངས་ནས་ད་ལོ་རྟགས་ཆ་ཚང་ལོགས་ལ་ཡ་ཨ་ནི་བྱ་བ་ག་རེ་ག་རེ་གནང་ན་འགྲིག་གི་ཡོད་ན། ཡང་བྱ་བ་ག་རེ་ག་རེ་གནང་ན་འགྲིག་གི་མེད་ན་དེ་འདྲ་འདྲ་བོ་ཞིག་ག་འདྲ་འདྲ་བོ་ཐོན་ཡོད། ད་དེ་ད་ལོ་གནམ་ལོ་དེ་ཆ་ཕྱོགས་ཡོངས་ནས་ལབ་ན་ད་དེ་ཡང་ཏིས་ཅིག་ག་རེ་ལབ་དེ་ལོ་ཏོག་ང་ཚོ་ལོ་ཏོག་ནང་ལ་སྐོར་ཕྱོགས་ཡོངས་ནས་འདུག་བྱས་ནས་བཀོད་བཞག་རེད། ད་དེའི་ནང་ནས་གཙོ་བོ་དེ་ད་ངས་སྔོན་ལ་ཞུས་པ་ནང་བཞིན་མི་སོ་སོ་གི་རང་གི་ཕྱོགས་ངོས་ནས་སྲོག་རླུང་དབང་རླུང་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། སྲོག་རླུང་དབང་རླུང་དེ་དཔེ་ལྟ་བདེ་བོ་རེད། ལས་སླ་བོ་དཔེ་རེད། ད་དེ་ལྟ་ཡ་དེ་སྲོག་རླུང་དབང་རླུང་དེ་ལྟ་བྱས་དེའི་ཐོག་ལ་ང་ཚོ་བྱ་བ་བྱེད་ཕྱོགས་དང་འདི་གཏོར་བཅོས་བྱེད་ཕྱོགས། ཨ་ནི་ཞལ་འདོན་ག་རེ་བྱེད་ཆོག་དེ་ཚོ་ཚང་མ་འདི་ན་བཀོད། དེ་ཕྱོགས་ངོས་ནས་འདུག་སེ་བྱེད་ཐུབ་ན་ཡག་པོ་རེད། ཅི་ད་བྱེ་བྲག་ཏུ་ཨ་ནི་སོ་སོ་སྐེག་ག་པར་འཁེལ་འདུག་བདུན་ཟུར་ག་པར་འཁེལ་འདུག་ཞི་གཤེད་ག་པར་འཁེལ་འདུག་དགུ་མིག་ག་པར་འཁེལ་འདུག་དེ་ལ་ལྟ་ནས་འདུག་སེ་བྱས་ནས་བྱེད་སྟངས་ཅི་ཡོད་ན་མ་ཤེས། ཡང་ཕྱོགས་ཡོངས་ནས་སྐོར་འདུག་སེ་ཅིག་ལབ་པ་ཡིན་ན་ཡང་ཏིས་ཅིག་ཡང་དྲ་རྒྱའི་འོ་འདྲ་བོ་ཅིག་མར་ལབ་དགོས་འཁེལ་འདུག་དེ་ཡང་འདུག་སེ་ནས་ཡོང་མི་འདུག་ཅིག་གསུངས་ཡོད། ལགས་སེ། ད་སྤྱིར་བཏང་བོད་རྩིས་ཀྱི་ནང་ལོགས་ལ་ཡ་དཀར་ནག་དབྱངས་གསུམ་བྱས་བྱས་དུས་ལོ་ཐོ་སྟོན་གནང་གི་ཡོད་རེད་བ་ལ། ད་འདི་གི་ནང་ལོགས་ལ་བརྗོད་བྱ་དེ་མ་སོང་ན་གཙོ་བོ་ག་རེ་ག་རེ་གསལ་གནང་གི་ཡོད་ན། ད་ང་ཚོ་ལོ་ཐོ་འདི་ད་ནི་ངས་འདུག་བྱས་ནས་ལག་པ་ཡོད་རྒྱུ་འདི་ལོ་ཐོ་འདི་ལ་ཆ་བཞག་པ་ཡིན་ན་ལོ་ཐོ་འདིའི་ནང་ལོགས་ལ་ཨ་ནི་ཅིག་སྐར་རྩིས་ཐོག་ནས་གསལ་ཡོད་རེད། དབྱངས་རྩིས་དབྱངས་འཆར་ཐོག་ནས་ཡོད་རེད། ནག་རྩིས་ཐོག་ནས་ཡོད་རེད། དཀར་ནག་དབྱངས་གསུམ་ཚང་མ་བསྡུས་བཞག་པ་རེད། ད་འདི་ནང་ནས་དབྱངས་འཆར་ཐོག་ནས་ཆ་བཞག་པ་ཡིན་ན་ཕྱོགས་སོ་སོ་ལ་ཨ་ནི་ཅིག་འཛེམ་བྱ་ག་རེ་འདུག་རྐྱེན་ངན་ག་རེ་འདུག་ཡག་པ་ག་རེ་འདུག་ད་དེ་འདྲའི་ལྟ་ཡ་ཡོད་རེད། དབྱངས་འཆར་ཐོག་ནས་འདུག་བྱས་ནས་ཨ་ནི་ཡང་འདི་སྒྲ་རྒྱས་པོ་ཞུས་པ་ཡིན་ན་ཁོ་རང་ཨ་ནི་ཚེས་པ་འདི་ནས་འདི་བར་དུ་ཡོང་གི་འདུག་བོད་ཟླ་འདི་ནས་འདི་བར་དུ་ལ་ཨ་ནི་ཅིག་འདུག་ལབ་ཡ་བྱས། འདི་ནས་ད་ཅིག་སྐེག་རྩིས་སྐེག་རྩིས་ཟེར་སྐར་རྩིས་ཐོག་ནས་མར་ཅིག་ཞུས་པ་ཡིན་ན་ཨ་ནི་ད་འདི་ནང་ལོགས་ལ་གཟའ་ལྔ་ལ་ནི་གལ་ཆེན་པོ་རེད། གཟའ་ལྔ་འདི་ནང་ལ་ང་ཚོ་སྤྱིར་བཏང་ཆར་ཆུ་ག་འདྲས་འབབ་དགོས་པའི་ད་ལོ་ལོ་ཏོག་ག་འདྲས་ཀྱི་ཆར་ཆུ་ག་འདྲས་ཡོང་དགོས་རླུང་འཚུབ་ག་འདྲས་ཡོང་དགོས་པའི་དེ་ཚོ་ཚང་མ་ང་ཚོ་གཟའ་ལྔ་ནང་འདུག་བྱས་ནས་བཀོད་བཞག་པ་རེད་བ། དེ་ནས་ཨ་ནི་ནག་རྩིས་ནང་ལོགས་ནས་ད་གིན་སྐག་དེ་ཚོ་ཚང་མ་ནག་རྩིས་ནང་ནས་མར་གསུངས་བཞག་པ་རེད་བ། འདི་ནས་ཚེས་ཁོངས་འདིའི་ནང་ལོགས་ལ་ད་དཀར་ནག་དབྱངས་གསུམ་སྤྲད་བཞག་ད་ཚེས་ཁོངས་འདིའི་ནང་ལོགས་ལ་ད་སྐར་མ་ཐོག་འབྱུང་འཕྲོད་ལྟ་སྟངས་ཤིག་འདུག་ད་ང་ཚོ་རླུང་རྟ་ག་དུས་ལྟ་དགོས་རེད་ལ་འབྱུང་འཕྲོད་ལྟ་སྟངས་དེ་ཚོ་སྐར་རྩིས་ཐོག་ནས་ཡོད་རེད། ཨ་ནི་འདི་ག་འོག་ལ་འདུག་ད་ཅིག་སྦྲུལ་གྱི་གཅིག་ནས་གཅིག་བར་དུ་ལབ་ཡ་དེ་ཚང་མ་ཡང་ནག་རྩིས་ཐོག་ནས་འདུག་བྱས་ནས་གནམ་སྒོ་སྟོན་སྟངས་དང་དེ་ཚང་མ་ད་དཀར་ནག་དབྱངས་གསུམ་གྱིས་སྤྲད་ནས། ཨ་ནི་ང་ཚོ་འདུག་ཟེར་ནས་སྨན་རྩིས་ཁང་གི་ལོ་ཐོ་དེ་རྒྱས་པ་དེ་འདུག་ཟེར་ནས་སྤེལ་བཞག་པ་རེད། དེའི་ནང་ལོགས་མ་འཐུས་པ་ད་ཅིག་རྩིས་དེ་འདྲ་ཡོད་མ་རེད་ཅིག་ཞུ་ཡ་ཡིན། ལགས་འོང་ལགས། ད་འདི་དང་འབྲེལ་བྱས་ད་ལྟ་འདི་ནང་ལོགས་ལ་ཚེ་རབས་ལོ་རྩིས་ལབ་ནས་ཅིག་སླེབས་ཀྱི་འདུག་ཨ་ལགས། དེ་ག་འདྲ་འདྲ་བོ་ཞིག་ན། ད་ཚེ་རབས་ལས་རྩིས་ལབ་ཡ་དེ་ད་ནི་ང་ཚོ་ཚེ་རབས་ལས་རྩིས་ལ་ཅིག་དབྱེ་བ་ལབ་ན་གསུམ་ཡོད་རེད། ཚེ་རབས་ལས་རྩིས་རྒྱས་པ། བསྡུས་པ། འབྲིང་བ་ལབ་ནས། ད་རྒྱས་པ་དེ་ལ་ང་ཚོ་ཅིག་མི་བྱེ་བྲག་ཅིག་ལ་ཚེ་རབས་ལས་རྩིས་བསྐོར་དགོས་ཀྱི་ཡོད་པ་ཡིན་ན་རྒྱས་པ་དེ་ལ་ང་ཚོ་ག་རེ་བསྐོར་དགོས་ལབ་དུས་ཙམ་པ། ག་དུས་སྐྱེས་པའི་དུས་ཚོད་བྱས། ཚེས་གྲངས་དེ་བྱས། ཆུ་ཚོད་སྐར་མ་ཡན་ཆད་དགོས་ཀྱི་ཡོད་རེད། ད་དེ་ལ་ཆུ་ཚོད་དང་སྐར་མ་ཡན་ཆད་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ག་རེ་ལབ་ན། ད་དེ་དབྱངས་འཆར་དང་ནག་རྩིས་དང་ཚང་མ་ལ་ནི་སྟོན་ཐུབ་ཀྱི་ཡོད་རེད། ད་དེ་གི་འབྲས་བུ་དེ་ཡོད། དེ་ཡིན་དུས་ཙམ་པ་ཚེ་ལས་ཚེ་རྒྱས་པ་དེ་ལ་ང་ཚོ་ད་ཚང་མ་དགོས་ཀྱི་ཡོད་རེད། ད་སྐྱེས་པའི་ཉིན་མོ་དེ་ནས་དུས་ཚོད་ག་རེ། འབྲིང་བ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། འབྲིང་བ་དེ་ལ་ང་ཚོ་ཚེས་གྲངས་དེ་བྱུང་འགྲིག་གི་ཡོད་རེད། ད་སྐྱེས་པའི་ཉིན་གྱི་ཚེས་གྲངས་དེ་བྱུང་ནས་འགྲིག་གི་ཡོད་རེད། ད་ཚེས་གྲངས་དེ་ཧ་གོ་གི་ཡོད་ན་དེ་ཅིག་ལོ་དེ་ན་ཧ་གོ་ཡ་ཡིན་པ་རེད་བ། ལོ་ཟླ་ཞེ་གསུམ་གྱི་འདུག་བྱས་ནས་མ་ཅིག་བཤད་ཡ་ཅིག་ཡོད་རེད། བསྡུས་པ་དེ་ལ་ད་ང་ཚོ་ལོ་ཟླ་དེ་དང་ལོ་དེ་བྱུང་ན་འགྲིག་གི་ཡོད་རེད་ད། བསྡུས་པ་དེ་སྐོར་ཐུབ་རེད་ལ། ད་ཚེ་རབས་ལས་རྩིས་ཙམ་མ་རེད། ད་ནི་ང་ཚོ་སྐར་རྩིས་སྡེ་ཚན་ནང་ལོགས་ནས་ག་རེ་ཡོད་ལབ་ན། དེ་ཡོད་རེད། ཀེག་རྩིས་སྐོར་དགོས་རེད། ལོ་གཅིག་གི་ནག་རྩིས་ལབ་ནས་ཅིག་དགོས་ཡ་ཡོད་རེད། ཨ་ནི་གཤིན་རྩིས་སྐོར་དགོས་རེད། མི་གྲོངས་ཚར་ནས་གཤིན་རྩིས་སྐོར་དགོས་ཡ་ཡོད་རེད། ཨ་ནི་འདུག་བྱས་ནས་ད་རྩིས་ཀྱི་རིམ་པ་ཁ་ཤས་ཡོད་རེད། དེ་ནས་ཀྲུང་ཧྭ་ག་རེ་ཡིན་ན་ཚང་མ་འདུག་བྱས་ནས་འགྲེམས་སྤེལ་ཞུ་གི་ཡོད་རེད། ད་ཡིན་ནའི་ཚེ་རབས་ལས་རྩིས་དེ་རྒྱས་པ་འདི་ངར་ཞུས་པ་ཡིན་ན། ད་དེང་སང་ཆ་ལ་ཞུས་པ་ཡིན་ན་ལོ་40་མ་མཐའ་ད་མང་ཆེ་ད་སོ་སོ་ཧ་གོ་གི་ཡོད་རེད། ད་ག་དུས་སྐྱེས་པ་ཚང་མ་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་ཚེ་རབས་ལས་རྩིས་དེ་སྐོར་བ་ཡིན་ན་ཁེ་ཕན་ཤུགས་ཆེན་པོ་རེད། ང་ཚོ་ཚེ་རབས་ལས་རྩིས་འདིའི་ནང་ལོགས་ལ་ཁེ་ཕན་ག་རེ་ཡོང་གི་ཡོད་རེད་ལབ་ན། ལོ་འདིའི་ནང་ལོགས་ཀྱི་བྱ་བ་བྱེད་ཕྱོགས་ག་རེ་ཡོད་མེད། མི་ཚེ་འདིའི་ནང་ལོགས་ལ་ཅིག་ལོ་འདི་ལ་དེ་མི་ཚེ་འདིའི་ནང་ལོགས་བྱ་བ་ག་རེ་བྱེད་དགོས་ཀྱི་ཡོད་པ་ཚང་མ་ཚེ་རབས་ལས་རྩིས་ནང་བཀོད་བཞག་ཡོད་རེད། ཁྱོད་རང་ལོ་འདི་ནས་འདི་བར་དུ་བར་ཆད་འདི་ཡོང་གི་འདུག་དེ་ལ་ཁྱོད་རང་གིས་འདི་བྱེད་དགོས་འདུག་ཡག་པོ་ཡོད་ན་ཡག་པོ་ད་ག་རང་ཡོད་རེད། ཨ་ནི་ངན་པ་ཡོད་ན་ངན་པ་དེ་ལ་བས། ཞབས་བརྟན་དུ་ཆེན་པོ་དེ་ནས་ཁྱེད་ཡོད་མ་རེད། མང་ཆེ་ལ་ཡོད། ཞབས་བརྟན་སོ་སོ་ད་ཁོན་ལ་དཔལ་འབྱོར་ལ་དཔག་པའི་སོ་སོས་བྱས་བཞག་ན་འགྲིག་གི་རེད། ཞབས་བརྟན་དུ་བྱེད་ཡ་ད་དུ་ཚེ་རབས་ལས་རྩིས་བཀོད་བཞག་རེད། ད་དེང་སང་ང་ཚོ་བོད་པ་འདྲ་བོ་ད་མང་ཆེ་འདི་རེད་ཤག་ཚེ་རབས་ལས་རྩིས་ལག་པ་རང་གིས་བྲིས་བྱས་དགོས་ཡོད་ལབ་ཀྱི་འདུག་ད་སྐར་རྩིས་སྡེ་ཚན་ནང་ཕྱི་རྒྱལ་ཁག་གི་དཔེ་མང་པོ་སླེབས་མཁན་ཡོད་རེད། ད་དེ་ལ་ང་ཚོས་ངག་ཐོག་རྩིས་འབྲས་ལབ་ཀྱི་རེད། ངག་ཐོག་རྩིས་འབྲས་ལབ་ཅིག་སྤྲད་ཡོད། ད་དེ་ལ་སྐར་མ་45། སྐར་མ་45་ནང་ལ་མི་དེ་ལ་ཚང་མ་ལབ་ཐུབ་རེད། ད་སོ་སོ་ཚེ་རབས་ལས་རྩིས་ནང་ཁྱོད་ལུས་ཀྱི་གནས་སྟངས། དཔལ་འབྱོར་གྱི་གནས་སྟངས། དགའ་རོགས་ཀྱི་གནས་སྟངས། ཆང་ས་གི་གནས་སྟངས། སློབ་སྦྱོང་གི་གནས་སྟངས། ཨ་ནི་ལས་ཀ་གི་གནས་སྟངས། ཨ་ནི་སྤུན་དང་ཕར་ཚུར་འབྲེལ་བ་ག་ཚོད་ཡོད་པ། དེ་ཚོ་ཚང་མ་ང་ཚོ་ཚེ་རབས་ལས་རྩིས་སྟོན་དུས་ཙམ་ད་ཁོང་ཚོ་འདུག་སེ་འགྲེལ་བཤད་རྒྱབ་བཞག་དུས་ཙམ་ཧང་སང་འགྲོ་གི་འདུག་ད། དེ་འདྲ་ཡོད་རེད་པས་ལབ་ཡོད་དེ་ནོ། ཕྱི་རྒྱལ་དུ་སོ་ལ། ད་ཁོང་ཚོ་ལ་དམིགས་བསལ་གྱི་གཏོ་བཅོས་དེ་ག་རེ་བྱེད་ཀྱི་ལབ་དུས་ཙམ་པ་ཁོ་རང་ཚོ་ད་ཅིག་ནམ་རྒྱུན་གྱི་སྤྱོད་པ་འཁྱེར་སྟངས་དེ་འགྱུར་བ་གཏང་གི་ར། དེ་ཁོ་རའི་ཐོག་ནས་ཕན་ཁེ་ཆེན་པོ་ར། ཨ་ནི་འདི་ག་རེ་འདི་གང་ལ་ད་ནང་པ་སངས་རྒྱས་པའི་ཆོས་ག་ད་དེ་འདྲའི་ལ་ཡིད་ཆེས་ཤུགས་ཆེན་པོ་ཡོད་མཁན་དུ་སོང་ནས་ཁོ་རང་དགོན་པ་ནང་འགྲོ་ནས་ཞབས་བརྟན་དུ་སོ་བྱེད་ཀྱི་རེད། གཙོ་བོ་ཀྲུང་ཧྭ་ལྟ་ཡ་དུ་སོ་ལ་དཔེ་ཕན་ཐོགས་འདུག་ལབ་ནས་ཁོང་ཚོས་ལབ་པ་རེད། ད་ཡིན་ན་ལས་བོད་པའི་སྤྱི་ཚོགས་ནང་དུ་ཟེར་ནས་ང་ཚོ་ངག་ཐོག་རྩིས་འབྲས་བྱེད་མཁན་དཔེ་དཀོན་པོ་རེད་ཤག་ཤོག་གུ་རང་དགོས་ཡོད་ལབ་ནས་ཤོག་གུ་དེ་ཡར་འཁྱེར་འགྲོ། ད་ཀློག་ཅིག་དེ་ལག་ལེན་བསྟར་བ་ནི་ཡག་པོ་ར། ད་ཁ་ཤས་མཆོད་བཤམས་ནང་བསྒྲིགས་བཞག་ཡ་དེ་ནས་ཡོང་གི་འདུག་དེ་ཚོ་དཔེ་མར་ཀློག་ཅིག་དེ་གོ་བདེ་བོ་བསྒྲིགས་བཞག་ར་འདུག་ཀློག་ཅིག་མར་ཅིག་ལག་ལེན་བསྟར་བསྡད་པ་ན་དེ་དཔེ་ཕན་ཐོགས་ཆེན་པོ་འདུག་ངས་འདུག་ཟེར་ནས་ཚེ་རབས་ལས་རྩིས་ནང་ལོགས་ད་དྲ་ནས་འདུག་ཟེར་ཞུ་ཡ་ཡིན། ལགས་འོང་ལགས། ད་ད་ལྟ་འདི་དཀར་ནག་དབྱངས་གསུམ་བྱས་བྱས་འདུག་ལོ་ཟླ་སྟོན་གྱི་ཡོད་པ་གཞི་བཟུང་གིས་ད་བོད་རབ་གནས་ཆུ་ཡོས་ནང་ལོགས་ལ་འབྱུང་བ་བཞི་གི་འགྲོ་སྟངས་ཅིག་ཡོད་རེད་ལགས། འདི་འབྱུང་བ་བཞི་འདི་ཨ་ནི་ད་ཕྱོགས་ག་བ་ལ་ཅིག་རྩུབ་པ་དང་ཕྱོགས་ག་བ་ལ་ཡང་རན་པ་དང་འདི་འདྲ་འདྲ་བོ་ཅིག་ད་སྤྱི་ཡོངས་ཀྱི་ཆ་ནས་གནམ་གཤིས་སྔོན་བརྡ་འདྲ་བོ་འདི་ག་འདྲ་ཞིག་སྟོན། ད་ཕྱོགས་ངོས་ནས་ད་འདུག་ཟེར་ནས་ང་ཚོ་ཅིག་ཕྱོགས་བཟང་ངན་འདྲ་བོ་བྱས་ནས་ད་ང་ཚོ་དབྱངས་འཆར་ནང་ལོགས་ནས་མར་གསུངས་བཞག་པ་ན་ནི་ཅིག་ད་ལོ་འདྲ་བོ་ཅིག་ཆ་བཞག་པ་ན་ད་ང་ཚོ་དབུས་དེ་ག་པར་ཤར་རེད་ལབ་དུས་ཙམ་པ་དབུས་དེ་ནི་ད་རྡ་རམ་ས་ལ་མཆོད་རྟེན་གཙུག་ལག་ཁང་གནས་ཡོད་དུས་ཙམ་པ་དབུས་དེ་རྡ་རམ་ས་ལ་བཞག་པའི་ཐོག་ནས་ད་ང་ཚོས་དུ་ཤར་ལྷོ་ནུབ་བྱང་བརྩིས་པ་ན་ད་ཤར་གྱི་ཕྱོགས་ལ་ཡིན་ན་ཏིས་ཅིག་འཐབ་རྩོད་དང་དེ་འདྲ་ཏིས་དྲག་པོ་ཡོང་གི་འདུག་ཟེར། ད་ཡང་ལྷོ་གི་ཕྱོགས་ལ་བཤད་པ་ཡིན་ན་ཅིག་འཐབ་རྩོད་དུ་སུ་ཡོང་པ་ཡིན་ན་ལས་དེ་ལ་ཡང་དེར་གནས་པའི་གང་ཟག་དུ་སུ་ཆོས་ཕྱོགས་ཀྱི་བྱ་བ་སྤེལ་ཡ་དེ་དུ་སུ་རྒྱ་ཆེན་པོ་བྱས་པ་ཡིན་ན་ཨ་ནི་ཅིག་ན་ཡག་པོ་ཡོང་གི་འདུག་ར། ཨ་ནི་ཤར་ལྷོ་ནུབ་ཕྱོགས་ལ་ཡིན་པ་ཡིན་ན་ལས་ཅིག་སྤྱིར་ན་བདེ་སྐྱིད་ལྡན་པ། མི་སུ་ཡིན་ན་བདེ་སྐྱིད་ལྡན་པ། ག་རེ་ཡིན་ན་བཟང་པོ་ཡོང་གི་འདུག་ར། ད་ལྷོ་གི་ཕྱོགས་ཤིག་སྤྱིར་ན་བདེ་སྐྱིད་ལྡན་པ་ཡིན་ན་ལས་ལྷོ་གི་ཕྱོགས་དེ་ལ་སྤྱིར་བཏང་གི་བདེ་སྐྱིད་ལྡན་པ་ཡིན་ན་ལས་ད་དེ་ལ་ཡང་ཅིག་སྐབས་རེ་ཡོད་ར། ཨ་ནི་ཐན་པ། ད་ཐན་པ་ལོན་ར། ད་ཆར་ཆུ་ཤུགས་ཆེན་ར་བའི་ཐན་པ་ཡོང་སའི་ཐན་པ་ཡོང་པས་འདུག་སེ་ཡང་མུ་གེ་དང་འདུག་སེ་འཇིགས་པ་ཡོང་ཡ་དེ་འདྲའི་ལྷོ་ཕྱོགས་ལ་འདུག་སེ་དེ་ག་རེ། ནུབ་བྱང་ཕྱོགས་ལ་འདུག་སེ་འདུག་སེ་གསུངས་ཡ་ར། ཤར་ལྷོ་ནུབ་བྱང་དེ་དབྱངས་འཆར་ཐོག་ནས་གསུངས་པའི་འདུག་སེ། ད་སྤྱིར་བཏང་ང་ཚོ་དེ་ནམ་རྒྱུན་ང་ཚོ་ཕྱོགས་དེ་ག་རེ་བཟང་འདུག་ཟེར་དུས་ན་ས་བདག་གནས་ས་ཕྱོགས་དེ་བརྩི་དགོས་རེད། དེ་འབྱུང་རྩིས་ཐོག་ནས་མར་བཤད་ཡོད་ར། ད་ད་ལོ་འདྲ་བོ་ཅིག་སྤྱིར་བཏང་ཕྱོགས་དུ་སོ། འབྲིང་པོ་ར་ཅིག་རེད་ཤག་ཧ་ཅང་ཡག་པོ་མི་འདུག་འབྲིང་པོ་རེད་ཤག་ག་ལ་ན་ཕྱོགས་ཚང་མ་ལོ་ལ་ས་བདག་གནས་དེ་བ། ད་ང་ཚོ་ཡིན་ན་ལས་ཤར་ལྷོ་མཚམས་དེ་ལ་ས་བདག་ཀུ་ཉུལ་ལས་ཆོག་རེད། ས་བདག་ཀུ་ཉུལ་དེ་ཏིས་སྟོབས་ཆུང་བ་ཡོད་པའི་རྐྱེན་གྱིས་ཤར་ལྷོ་ཕྱོགས་དེ་ཏིས་ད་བཟང་ང་འགྲོ་ཅིག་རེད། ད་མེད་པའི་རྐྱེན་ནས་ཡང་བཟང་ང་ཅིག་ཤར་ལྷོ་ཕྱོགས་དེ་ཆགས་འགྲོ་གི་རེད། ད་ཤར་ལྷོ་ཕྱོགས་དེ་ལ་ཡང་ཅིག་བྱ་བ་བྱེད་ཐུབ་པ་ཡིན་ན་ ཏིས་ཅིག་སོ་སོ་གནོད་པ་ཉུང་བ་རེད། ད་གལ་སྲིད་འདིའི་ཐོག་ལ་ད་རྦད་སོ་སོའི་ངོས་ནས་སོ་སོ་སྒེར་སོ་སོའི་ཐོག་ནས་བྱ་བ་རྦད་ཤུགས་ཆེན་པོ་ཞེ་པོ་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཤར་ལོགས་ཀྱི་མཚམས་དེ་ལ་ཕྱག་ན་རྡོ་རྗེ་གི་སྐུ་བརྙན་ཅིག་བསྟན། ཕྱག་ན་རྡོ་རྗེ་གི་སྐུ་བརྙན་དེ་བསྟན་པའི་ཐོག་ལ་སྣང་ས་སྣང་རྒྱན་ལ་ཕྱག་དཔེ་ཅིག་འདོན་ཡ་ཡོད། སྣང་ས་སྣང་རྒྱན་ཉུང་ཉུང་རེད། འདི་ཅིག་འདོན་པ་ཡིན་ན་འདི་གི་ཡང་ཉེས་སྒྲིབ་དེ་ཚོ་དག་འགྲོ་གི་ཡོད་ལབ་ནས་འདུག་ཅེས་གསུང་གི་རེད། ཨ་ནི་དེ་ནས་ནི་གཙོ་བོ་ནམ་རྒྱུན་གྱི་སོ་སོ་གི་བྱ་བ་བྱེད་པའི་ནང་བླ་གཟའ་སྲོག་གཟའ་ལྟ་ཡ་དེ་གལ་ཆེན་པོ་རེད། སོ་སོའི་བླ་གཟའ་ག་རེ་ད་བླ་གཟའ་དེ་ལ་བྱ་བ་བྱེད་པ་ནི་ཕན་ཡོད་ར། སྲོག་གཟའ་ལ་ཨ་ནི་དགེ་ལས་བསྒྲུབ་ན་ཕན། ཤི་གཟའ་དེ་ལ་ཨ་ནི་ཅིག་བྱོས་ལབ་ནས་ད་ཅིག་འཛེམ་དགོས་ཡ་དེ་འདི་གལ་ཆེན་པོ་རེད་ཤག་ཤི་གཟའ་དེ་འཛེམ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དེ་ཡང་བྱ་བ་གཞན་པ་ཐོག་ལ་བྱེད་པ་ན་སོ་སོ་ལ་ཁེ་ཕན་བྱུང་དགོས་ར། འདི་ནས་མ་ད་ཅིག་ཅི་ཡོང་གི་མ་འགྲོ་ནི་ཚེ་ག་རེ་ཚེས་གྲངས་དེ་ལ་ལྟ་ཡ། འབྱུང་བའི་ཁམས་དེ་ལ་ཨ་ནི་དེ་ལ་ཉི་མ་གཅིག་གི་ཚེས་གྲངས་དེ་ལ་བྱ་བ་ག་རེ་བྱེད་དགོས་འདུག་འདུག་སེ་ལྟ་ཡ་དེ་གལ་ཆེན་པོ་རེད། འདུག་སེ་ལྟ་བསྡད་པ་ཡིན་ན་ཨ་ནི་ནམ་རྒྱུན་གྱི་བྱ་བ་བྱེད་ཕྱོགས་དེ་ལ་སོ་སོ་ཧ་གོ་དགོས་ར། འོ་འདི་ཅི་ཤེས། ལགས་སེ། ད་ལྟ་ཚེས་ལ་ཉེ་བའི་ལོ་གསར་འདི་ལ་ཡ་ཚེས་པ་3་པ་འདི་ཆད་འདུག་བ་ལ། འདི་ཡིན་དུས་ད་ནམ་རྒྱུན་ལོ་གསར་ཚེས་པ་3་པ་ལ་རིག་གཞུང་དང་འབྲེལ་ནས་ཡང་ཆོས་ཕྱོགས་ཀྱི་བྱ་བ་གནང་དགོས་ཡ་ཁ་ཤས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཚེས་པ་3་པ་འདི་ཆད་ཡོད་དུས་ཙམ་པ་ལ་ཡང་འདི་གི་བྱ་བ་འདི་ཚེས་པ་4་པ་ལ་གནང་ན་འགྲིག་གི་ཡོད་ན། འདི་འགྲིག་གི་རེད། སྤྱིར་བཏང་ང་ཚོ་རྩིས་ནང་ག་རེ་བཤད་པ་ན། ཚེས་ལྷག་པ་ཡིན་ན། སྔ་མ་དེ་བརྩིས། ད་དཔེ་ཆ་བཞག་ན་ཚེས་པ་3་དེ་གཉིས་ཡོད་པ་ཡིན་ན། གསུམ་ནང་ནས་སྔ་མ་དེ་བརྩིས། ཚེས་ཆད་པ་ཡིན་ན་ཕྱི་མ་དེ་བརྩིས་ལབ་ནས་ཟེར་སྲོལ་ཡོད་ར། དེ་ཡིན་དུས་ཙམ་པ་ཚེས་3་དེ་ཆད་དུས་ཙམ་པ་འདི་གི་བྱ་བ་ག་རེ་བྱེད་དགོས་ན་ཚེས་པ་4་ལ་ཕར་བརྩིས་བཞག་ན་དེ་མ་མཐུན་པ་ཡོད་མ་རེད། སྤྱིར་བཏང་རྩིས་ཀྱི་ནང་ལོགས་ལ་ཚེས་ཆད་ལྷག་ལབ་དེ་དཔེ་ཡོང་གི་རེད། ད་དེ་གཟའ་བྱི་ལས་ནི་བཏབ་གྱུར་ན། ཆུ་ཚོད་མང་བས་ཚེས་དེ་ཆད། ཕྱོགས་ན་ཆུ་ཚོད་ཉུང་བས་ན། དོན་དུ་ཚེས་ལ་ཆད་ལྷག་མེད་ལབ་ན། དེ་ནང་ལ་གཟའ་གཉིས་ཡོད་པ་ཡིན་ན་གཟའ་དེ་ནས་གཅིག་ཆུ་ཚོད་ག་རེ་མང་འདུག་དེ་ཆད་འགྲོ་ཡ་དང་ཆུ་ཚོད་ཉུང་བ་དེ་ལྷག་འགྲོ་ཡ་འདུག་ཟེར་ནས། ད་དེ་ཡང་རྩིས་མང་པོ་ཞིག་རྒྱག་དགོས། རྩིས་མང་པོ་རྒྱག་པའི་ཐོག་ནས་འདུག་ཟེར་ནས་འབྲས་བུ་དེ་ཡོང་གི་ཡོད་ར། ཡིན་ན་ཚེས་ཆད་ལྷག་དེ་ཡོང་པའི་རྐྱེན་གྱིས་ད་ནི་ང་ཚོ་ཟླ་བཤོལ་ལབ་ཡ་ཅིག་སླེབས་ཡོད་པ། ལོ་རེ་ལ་ཟླ་བཤོལ་ལབ་ཡ་སླེབས་ཡོད་པ། ཟླ་བཤོལ་ལབ་ཡ་དེ་ང་ཚོ་ག་དུས་སླེབས་ཡོད་ལབ་དུས་ཙམ་པ་ཟླ་བ་32་ནང་རེ་རེ་སླེབས་ཡོད་རེད། ཟླ་བཤོལ་དེ་སླེབས་དགོས་རྒྱུ་མཚན་དེ་ག་རེ་ཚེས་ཆད་ལྷག་ཡོང་པའི་རྐྱེན་གྱིས་ཟླ་བཤོལ་ལབ་ནས་འདུག་ཟེར་ནས་ཡོང་གི་ཡོད་ར། འོ་འདི་ཞུ་ཡིན། ད་ངའི་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ད་སྤྱིར་བཏང་རྩིས་རིག་པ་ལབ་ཡ་དེ་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་འདི་ནང་ལོགས་ནས་ཆུང་བ་ལྔ་གི་ཡ་གྱལ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་འདི་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་སྐར་རྩིས་པ་ནོར་བུ་ཚེ་རིང་ལགས་ཀྱི་ངོས་ནས་བོད་པའི་གཞོན་སྐྱེས་ཚོ་ལ་ཡང་འདི་སྐར་རྩིས་ཀྱི་གལ་གནད་དང་ད་ག་ནང་བཞིན་གྱི་འདི་ལ་ཡང་ཐུགས་སྣང་གནང་ན་ཁེ་ཕན་ག་རེ་ག་རེ་ཡོད་མེད་འདི་གི་སྐོར་ལ་ཅིག་མདོར་བསྡུས། ད་ངས་ད་ང་རང་འདུག་སེ་ཆ་བཞག་པ་ད་ལྟ་གཞོན་སྐྱེས་ཅིག་ཆགས་བསྡད་ཡོད་ར། ད་ངས་ང་རང་གཞོན་སྐྱེས་ཅིག་ཡིན་དུས་ཙམ་པ་དེའི་ནང་ཉི་མ་གཞོན་སྐྱེས་ཚོར་ད་སོ་སོ་གི་ཉམས་མྱོང་དང་སྦྲགས་ནས་འདུག་སེ་བྱས་ནས་མ་ཅིག་ཅིག་ལབ་བསྡད་ཡོད་ན་ཡང་ཅིག་ཁེ་ཕན་ཏོག་ཙམ་ཆེ་ཡོད་རེད་བསམ་གྱི་འདུག་ར། ད་ང་ཚོ་སྤྱིར་ན་སྐར་རྩིས་རིག་པ་ལབ་ཡ་དེ་བོད་ཀྱི་རིག་གནས་ཆུང་བ་ཁོངས་གཏོགས་སུ་ད་རྩིས་དེ་སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ལབ་ནས་འདུག་སེ་བྱས་ནས་བཤད་བཞག་ཡིན་ན་སྐར་རྩིས་ནང་ལོགས་ནས་ཕར་ང་ཚོ་ཞིབ་ཞིབ་ཕྲ་བ་ཅིག་སྦྱངས་པ་ཡིན་ན་སྐར་རྩིས་དེ་ནང་དོན་རིག་པའི་ཁོངས་སུ་གཏོགས་ཐུབ་ཡོད་ལབ་དགོས་རེད། ག་ལ་ནི་སྐར་རྩིས་དེ་ཕྱི་དུས་ཀྱི་འཁོར་ལོ་ནས་མར་དུ་གྲུབ་བཞག་ཡོད་རེད། ད་དེ་ནས་ཉི་ཟླ་གཟའ་འཛིན་སྟོན་ཟླ་གནམ་གྱི་འཁོར་སྐྱོད་སྟོན་ཟླ་དེ་ཚོ་ཚང་མ་ཅིག་གནམ་རིག་སྐར་རྩིས་ཐོག་འདུག་སེ་དེ་མ་ཕྱི་དུས་ཀྱི་འཁོར་ལོ་གི་དུས་འཁོར་དང་འབྲེལ་བའི་ནང་དོན་རིག་པའི་ཁོངས་སུ་ཡང་གཏོགས་ཀྱི་ཡོད་ལབ་ནས་འདུག་སེ་བྱས་ནས་འདུག་སེ་སྐར་རྩིས་རིག་པའི་གཞུང་དེ་འདུག་སེ་གསལ་བཞག་ཡོད་རེད་ར། ད་འདི་སྦྱངས་པ་ཡིན་ན་ག་རེ་ཁེ་ཕན་ཡོད་རེད། ང་ཚོ་སྐར་རྩིས་དེ་ད་མང་པོ་ཅིག་སྐར་རྩིས་དེ་ཅིག་ག་རེ་ད་དཀའ་ལས་ཁག་པོ་རེད་ལབ་མཁན་ཡོད་རེད། ཁ་ཤས་དེ་སྦྱངས་པ་དེ་ཕན་ཐོགས་ག་ནས་ཡིན་ན་ཁ་ཤས་དེ་རྨོངས་དད་ཡོང་སྲིད་རེད་ལབ་མཁན་ཡོད་རེད་ར། ད་ང་ཚོ་ང་འདྲ་བོ་ཅིག་ཆ་བཞག་པ་ནས་སྦྱངས་ནས་ག་རེ་ཕན་ཐོགས་འདུག་ལབ་པ་ཡིན་ན། ད་ཉུང་མཐའ་ལས་ལ་ཡིན་ན་ད་མཐོ་བོ་འགྲོ་མོ་ཉུང་མཐའ་ནས་ཉི་མ་གཅིག་གི་སོ་སོ་བྱ་བ་བྱེད་དགོས་པ་དེ་ལ་ཅིག་ལོ་ཐོ་བལྟས་ནས་དེའི་ནང་ལོགས་ནས་ག་རེ་བྱེད་དགོས་འདུག་དེ་རིང་ང་ལས་ཀ་དེ་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོང་ས་རེད། ད་ཅིག་ཡིན་གཅིག་མིན་གཅིག་འགྲོ་དགོས་དགོས་ཆ་བཞག་ན་བར་ད་ཞབས་བརྟན་དུ་བྱེད་མ་ཐུབ། གཏོར་མཆོད་དུ་བྱེད་མ་ཐུབ་པའི་ནང་ལ་གཟབ་གཟབ་བྱེད་ཀྱི་ར། གཟབ་གཟབ་བྱེད་དགོས་དུས་གཟབ་གཟབ་ག་ཚོད་བྱས་པ་ན་སོ་སོར་རྐྱེན་ངན་དེ་ཉུང་ཡོང་གི་ར། དེ་ཡིན་དུས་ཙམ་པ་སོ་སོའི་ངོས་ནས་ཅིག་གཟབ་གཟབ་ག་རེ་བྱེད་དགོས་ཐུབ་འདུག་ཨ་ནི་ཉིན་རེ་གི་བྱ་བཞག་ག་རེ་བྱེད་ཐུབ་འདུག་ད་དེ་ཚོ་ཚང་མ་ང་ཚོས་ཧ་གོ་འགྲོ་གི་འདུག་སྐར་རྩིས་ཀྱི་སྟེང་ནས་ཅིག་ལོ་ཐོ་ལྟ་བ་ན་གཞུང་ནང་དུ་མ་ཅིག་གསལ་བཤད་དུས་ཙམ་པ་གཙོ་བོ་དེ་གཏོར་མཆོད་དུ་ག་རེ་བྱེད་དགོས་དགོས་པའི་དུ་ཚང་མ་ཧ་ཅང་ཁག་འགྲོ་གི་འདུག་འདི་ཚོ་ད་ང་ཚོ་འབྱུང་རྩིས་ལུགས་ནས་མ་བཤད་བཞིན་འཇོག་གི་འདུག་སུ་ར། ད་གལ་ཆེ་ཤོས་དེ་ཨ་ནི་ཅིག་གཟའ་སྐར། གནམ་གྱི་གཟའ་སྐར་གྲུབ་ཕྱོགས། གཟའ་སྐར་མ་ག་འདྲ་འཁོར་སྐྱོད་དེ་ག་འདྲ་འདུག་སྐར་མ་ག་པར་སླེབས་ཤག་ད་ཉུང་མཐའ་ལ་ང་ཚོ་ཆུ་ཚོད་ནང་ལས་དུ་རྩིས་རིག་པའི་གཞུང་ནས་ཆུ་ཚོད་ལྟ་སྟངས་དུ་ཧ་གོ་ར། ད་དེ་ཚོ་ནི་དེང་གི་ད་ཚན་རིག་གི་ཆ་རྐྱེན་དུ་ཡག་འགྲོ་དུས་ཙམ་པ་ཨ་ནི་ཡང་ཅིག་ ཆུ་ཚོད་དེ་ལག་འཁོར་ཆུ་ཚོད་དུ་ཅིག་ལྟ་ཡོང་དུས་ཙམ་པ་ལམ་སང་ཧ་གོ་ཡ་དེ་འདྲ་ཆགས་འགྲོ་གི་ཡོད་པ་ཡིན་ན་ལས་ཡང་རྩིས་ནང་ལ་ནི་ཡོད་རེད་ལབ་ན་ཡོད་རེད། སྔོན་མ་ད་ཅིག་གནའ་སྔ་མོ་ད་ཅིག་རྩིས་གཞུང་དུ་སོང་ན་ནི་མ་ཆུ་ཚོད་དེ་མེད་དུས་ཙམ་པ་ཆུ་ཚོད་ལྟ་ཤེས་ཡ་དེ་ཚོ་ཚང་མ་རྩིས་གཞུང་ནང་ལག་ལེན་དུ་དཔེ་རྒྱས་ཤིང་རྒྱས་པ་དུ་བྱས་ནས་སྦྱང་ཐུབ་ཀྱི་ཡོད་རེད། ད་འདི་ནང་ལ་འདི་ངས་ད་གིན་ཀེག་སྐོར་དུ་ཞེས་པ་རྩིས་ཤེས་པ་ཡིན་ན་ང་ད་ལོ་ཀེག་ལི་འདུག་ལི་མི་འདུག་ལྟ་ཡ་ད། ཨ་ནི་སྲོག་ལུས་དབང་རླུང་ག་རེ་ཆགས་འདུག་ཆགས་མི་འདུག་དེ་ཚོ་ལྟ་ཡ་ད། དེའི་ཐོག་ནས་སོ་སོ་གི་འཛེམ་བྱ་ག་རེ་འདུག་བྱེད་ཕྱོགས་ག་རེ་འདུག་ཆོས་ཕྱོགས་ཐོག་ནས་བྱེད་ཕྱོགས་ག་རེ་འདུག་དེ་ཚོ་ཚང་མ་རྩིས་ཤེས་པའི་ཐོག་ནས་ཧ་གོ་ར། ད་ངས་དེ་ཚོ་འགྲེལ་བཤད་དུ་ཟན་པའི་མཐོ་བོ་དེ་འདྲ་ཡོང་གི་མ་རེད། གང་ལ་ཡང་ཅིག་ད་དངོས་གནས་རྒྱས་ཤིང་རྒྱས་པ་སོ་སོ་གི་དེ་ལ་རྩིས་རིག་པའི་གཞུང་ལུགས་ལ་དབྱིངས་ཡོད་པ་བྱས། ད་དངོས་གནས་སྦྱང་འདོད་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་ད་ང་ཚོ་སྨན་རྩིས་མཐོ་སློབ་ཁང་ལ་ཡར་འཛུལ་བྱས། དེ་ལོ་5་སྦྱང་བརྩོན་བྱས། དེ་ནས་ལོ་1་ཉམས་གསོ་འགྲོ་ཡ་ཡོད། དེའི་ནང་ལོགས་ནས་མ་ཤེས་པའི་སྣ་གཅིག་ཡོད་མ་རེད་ར། དེ་རྩིས་རིག་པའི་གཞུང་ལུགས་གང་ཟག་ཅིག་དེའི་ནང་ལོགས་ནས་ད་སོ་སོ་བློ་སྟོབས་དང་རིག་སྟོབས་ལ་དཔག་པའི་ཚང་མ་སྦྱང་ཡ་ཡོད་ར། ད་ཉུང་མཐའ་ལ་ད་སོ་སོ་གི་ལོ་ཐོ་ལྟ་སྟངས་དེ་ཡག་པོ་སྦྱང་ཐུབ་ན། གཞོན་སྐྱེས་ཁ་ནས་ལོ་ཐོ་ལྟ་སྟངས་དེ་སྦྱང་ཐུབ་པ་ཡིན་ན་དཔེ་ཁེ་ཕན་ཆེན་པོ་རེད། སོ་སོ་ཉི་མ་ག་རེ་ཡིན་ན་ད་ག་དུས་ལས་ཀ་བྱེད། ག་དུས་བྱ་བ་བརྩམ། ག་རེ་བྱེད་འོ་ད་ད་ཆང་ས་ཅིག་བརྒྱབ་པ་ཡིན་ན་ཆང་ས་དེ་ཕར་ཚུར་སོ་སོ་ཧ་གོ་འགྲོ་ར། ཚང་མ་ཉུང་ན་ལྷ་ས་སོག་ས་དེ་ཚོ་ཤེས་ཐུབ་བྱས། ལོ་རྟགས་ཀྱི་བཤད་པ་དེ་ཚོ་ཤེས་ཡ་ཡོད་རེད། ལོ་རྟགས་བཤད་པ་དེ་ཤེས་པ་ན་ང་ལོ་རྟགས་ད་ལོ་སྐྱེས་མཁན་དེ་ཚོ་ལོ་རྟགས་ཡོས་རེད། ཡོས་ཀྱི་གཤིས་ཀ་ག་འདྲ་འདུག་ཡོས་དེ་གཅིག་གི་སེམས་པ་ཆུང་ཆུང་བྱས། ཨ་ནི་ཡིན་ན་ལས་སེམས་པ་ཆུང་དྲགས་པ་ཡིན་ན་ལས་ཁོ་གཅིག་སེམས་པ་བཟང་པོ་ཡོད་རེད་ལབ་ཡ་དང་། གཅིག་ཡང་ཁོ་རིག་སྟོབས་དེ་དཔེ་ཆེན་མཐོ་པོ་ཡོད་རེད་ལབ་ཡ། འདི་ལ་ཡང་རྒྱབ་རྐྱེན་དེ་ཡང་ཁམས་ཆུ་ཡིན་དུས་ཙམ་པ་ཡང་ཆུ་གི་ག་རེ་ཡོང་གི་འདུག་ལྟ་ཡ་ད་དེ་ཚང་མ་ཤེས་འགྲོ་ར། དེ་ཡིན་དུས་ཙམ་པ་རྩིས་རིག་པ་དེ་དངོས་གནས་ང་འདྲ་བོ་ཅིག་ལྟ་བ་ཡིན་ན་བས་ད་དེ་ནས་སྐར་རྩིས་རིག་སྡེ་ཚན་ལ་འདུག་སེ་ལས་ཀ་བྱེད་པའི་བརྒྱུད་རིམ་དེ་ན་དཔེ་ཧང་སང་ཡི་གནས་ཚུལ་མང་པོ་མཐོང་སོང་། ད་ང་ཚོ་བོད་པ་ཡིན་ན་རེད་ཅིག་དཀའ་ངལ་ཅིག་སྤྲད་པ་ད་ཡོང་གི་འདུག་བ། ཅིག་འདི་ཅིག་འདི་ཅིག་ལབ་དུས་ཙམ་པ་ཁོ་རང་ཚོ་ཞབས་བརྟན་དུ་སེ་ཅིག་ད་དཔེ་ཕན་ཐོགས་བྱུང་སོང་། ཡག་པོ་དཔེ་བྱུང་སོང་ལབ་མཁན་འདུག་ད་ཕྱི་རྒྱལ་ཁག་ཏུ་སོང་ནས་ཁ་ཤས་ངུ་གི་རེད། དཀའ་ངལ་འདི་འདུག་ད་ཉི་མ་ཁ་ཤས་ཅིག་ནས་སོང་ནས་ད་ཁྱེད་རང་གིས་བྱེད་ལབ་རྒྱུ་དེ་བྱས་ན་ང་དཔེ་དེ་དཀའ་ངལ་དེ་དཔེ་མེད་པ་ཆགས། སེམས་པ་སྐྱིད་པོ་ཆགས་སོང་ལབ་ཡ་ཞིག་ད་སེམས་པ་སྐྱིད་པོ་ཆགས་ཡ་དེ་གཙོ་བོ་ད་ང་ཚོ་འཇོན་བཞག་པ་གང་ཡང་མ་རེད། ང་ཚོ་གཞུང་དེ་འགྲེལ་བཤད་བརྒྱབ་རེད། དེ་ནས་ང་ཚོ་ད་གཙོ་བོ་ད་ནང་པ་སངས་རྒྱས་གསུངས་བཞག་པའི་ད་བྱམས་སྙིང་རྗེ་གོ་རྟོགས་དེ་ཚོ་སེམས་པ་བཟང་པོ་བྱེད་དགོས་ཡ་དེ་ཚོ་པ་ཅིག་བཤད་ཅིག་ཀླད་པར་ཅིག་འགྱུར་བ་ཅིག་བྱེད་དུས་ཙམ་པ་ཁོང་ཚོ་དཔེ་ཧང་སང་ནས་རང་བཞིན་མེད་ཁོ་རང་ཚོ་དེ་སླེབས་འགྲོ་གི་འདུག་དེ་དུས་ཙམ་པ་དཔེ་ཐིགས་སུ་ལ་ནས་ཡོད་ཅིག་དཔེ་སླེབས་མཁན་མང་པོ་རེད། གཙོ་བོ་ཀྲུང་ལྔ་དེ་ཚོ་ཅིག་བལྟ་བྱེད་དུས་ཙམ་པ་དཔེ་ཁེ་ཕན་མང་པོ་ཡོང་རྒྱུ་དེ་འདྲ་བཤད་ཡ་ཡོད་རེད་ད། འོང་དུ་བྱས་ནས་ད་རྩིས་དེ་ངས་ཚང་མ་ལོ་ཅིག་སྦྱང་ཐུབ་ན་ཡག་པོ་འདུག་ཅིག་ཞུ་ཡ་ཡིན་ན། ཉུང་མཐའ་སོ་སོ་ལོ་ཐོ་ལྟ་སྟངས་འདུག་ཅིག་སྦྱང་ཐུབ་པ་ཡིན་ན། རྒྱུ་སོ་སོ་འདོད་པ་ཤུགས་ཆེན་པོ་ཡོད་པ་བཅས་ཡོད་པ་ན་ཅིག་སྨན་རྩིས་ཁང་སྐར་རྩིས་དེ་ག་རེ་མཐོ་སློབ་ལ་འདུག་བྱས་ནས་སྦྱང་ཐུབ་ན་ལས་ཡག་པོ་ཡོད་རེད། འོང་དུ་བྱས། ནི་ང་ཚོ་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། ཨ་ནི་ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨ་ནི་བོད་རབ་གནས་ཆུ་ཡོས་ལོ་གི་ལོ་འཁོར་རྩིས་འབྲས་སྤྱི་ཡོངས་ངོ་སྤྲོད་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ་ཡ། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སླར་ཡང་འཚམས་འདྲི་དང་སྦྲགས་བྱས། འཆར་ལ་ཉེ་བའི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་ནང་ནད་མེད་ཚེ་རིང་ད་ག་ནང་བཞིན་གྱི་བསམ་དོན་ཡིད་བཞིན་འགྲུབ་པ། བོད་དོན་བདེན་མཐའ་གསལ་ཞིང་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས། མཐའ་དོན་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཅས། བཀྲ་ཤིས་བདེ་ལེགས།